བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་ཡིན། ད་རིང་བོད་རྒྱལ་ལོ་2439་བོད་ཟླ་10པའི་ཚེས་15དང་ཕྱི་ལོ་2012ཟླ་བ་11པའི་ཚེས་28རེས་གཟའ་ལྷག་པའི་གསར་འགྱུར་ལེ་ཚན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ཁ་སང་ཚེས་27ཉིན་བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་རྐྱང་ཚ་ཞང་དུ་བོད་རིགས་འབྲོག་པ་རང་ལོ་24ཅན་ཞིག་གིས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་ཀ་ཉག་ཚེ་རིང་ལགས་གཉིས་ཀྱིས་གསུངས་དོན་ལ། རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཁོང་གི་མཚན་ལ་མཛོད་དགེ་སྐལ་བཟང་སྐྱབས་ཞུ་གི་ཡོད་པ་དང་། ཁོང་གིས་ཁ་སང་བོད་ནང་གི་ཕྱི་དྲོ་ཆུ་ཚོད་6དང་ཕྱེད་ཀ་ཡས་མས་ཤིག་ལ་རང་ལུས་མེར་སྲེག་གནང་སྟེ། རྐྱང་ཚ་ཞང་སྲིད་གཞུང་གི་ལས་ཁུངས་སྒོ་འགྲམ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཀིརྟི་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཅེས་སྐད་འབོད་གནང་འདུག་ས་གནས་མི་མང་ཚོས་སྐུ་ཕུང་ཁོང་གི་ནང་ལ་གདན་འདྲེན་ཞུས་ནས། མི་མང་དང་དགོན་པའི་དགེ་འདུན་པ་ཚོས་སྨོན་ལམ་གསུངས་འདུག་ཁོང་དུས་རྒྱུན་དུ་ནས་མི་གཤིས་ཀ་བཟང་པོ་ཞིག་དང་། ཆུང་ཆུང་སྐབས་ནས་ནོར་ལུག་འཚོས་ནས་བསྡད་པ་ལས་སློབ་གྲྭར་འགྲོ་མྱོང་མི་འདུག་ཁོང་ལ་ཕ་མ་གཅིག་པའི་མིང་སྲིང་དྲུག་ཡོད་པའི་ནང་ནས་གསུམ་པ་དེ་ཡིན་འདུག་དེ་ནས་གནས་ཚུལ་གཞན་པ་ཞིག་ལ། བོད་ནང་གཟའ་ཟླ་བའི་ཉིན་ས་གནས་ཁག་འགའ་ཤས་ཤིག་གི་ནང་བོད་མི་60ཙམ་ཞིག་གིས་ད་ལྟའི་ནང་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་དུ་ས་གནས་སོ་སོ་ནས་ཟས་བཅད་ངོ་རྒོལ་གནང་ཡོད་པའི་གནས་ཚུལ་འདུག་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་འཛུགས་ཀྱིས་བྲག་འགོ་དང་འཇོ་མདའ། རྫ་ཆུ་ཁ། ཁྲིན་ཏུའུ། གསེར་རྟ། ཟི་ལིང་། དཀར་མཛེས་སོགས་ཀྱི་ས་ཁུལ་ནང་དགེ་རྒན་དང་ཚོང་པ། རྩོམ་པ་པོ། གཞུང་གི་ལས་བྱེད་སོགས་འདྲ་མིན་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་གྱི་མཛད་འཕྲིན་ལེགས་པར་གྲུབ་ནས། སང་ཉིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་རྒྱུ་རེད་འདུག་མཛད་འཕྲིན་སྐོར་སྦེང་ལོར་ལྷོ་སྤྱི་ཀརྨ་སེང་གེ་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རྒྱ་གར་ལྷོ་ཕྱོགས་ལ་གཙོ་བོ་འདྲ་བོ་དེ་ད་ལྟ་མོན་གྷོ་ལ་ཨ་ནི་ལམ་རིམ་གསུང་ཆོས་ཆེན་མོ་དེ་འདྲས་བཀའ་དྲིན་སྩལ་ག་ལ་དེ་འདྲས་མར་ཆིབས་བསྒྱུར་གནང་གི་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་སྦེང་ལོར་ལ་ད་ལྟ་སྤྱི་ཟླ་11གི་ཚེས་26དང་27ཉི་མ་གཉིས་དེ་འདྲས་ཆིབས་བསྒྱུར་གནང་བ་རེད། བྱས་ཙང་ཁ་སང་ཏ་རིག་26གི་ཉིན་མོ་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ཡ་ཐོག་མ་ཆིབས་བསྒྱུར་གནང་བའི་སྐབས་ལ་ང་ཚོ་དེ་ད་རེས་དེ་གདན་ཞུ་གནང་མཁན་གཙོ་བོ་དེ་ད་ལྟ་སྦེང་ལོར་ནང་ལ་སྙན་གྲགས་ཆེ་བའི་ད་ལྟ་ཀྲའི་སི་གཙུག་ལག་མཐོ་རིམ་སློབ་གྲྭ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ད་ལྟ་སྦེང་ལོར་འཁྲིས་ལ་ཏུམ་གུར་ཞུ་བའི་ས་ཆ་ཞིག་ཡོད་རེད། དེ་ཨ་ནི་ས་ཆ་དེ་གི་ཏུམ་གུར་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་དེ་འདྲས་གདན་ཞུ་གནང་བ་རེད། བྱས་ཙང་སྐུ་མདུན་ཚེས་26ཞོགས་ཀས་དེ་འདྲ་ཕེབས་དུས་ཙང་ནས་ད་ལྟ་ཀྲའི་སི་གཙུག་ལག་སློབ་གྲྭ་གི་ཅན་སི་ལར་མཆོག་དང་། དེ་ག་ནང་བཞིན་ཏུམ་གུར་ཡུ་ནི་ཝར་སི་ཊི་གི་ཝའི་སི་ཅན་སི་ལར་བོད་ཀྱི་མགྲོན་ཁང་ལ་ཨ་ནི་ཕེབས་བསུ་ཞུས། དེ་དང་མཉམ་དུ་ལ་ད་ང་ཚོ་ལྷོ་ཕྱོགས་ཁག་གི་ད་ལྟ་མོན་གྷོ་རེད། དེ་ག་ནང་བཞིན་མོན་གྷོ་ད་རེས་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེ་ག་ནང་བཞིན་ད་ལྟ་སྦེ་ལ་ཀོ་པི་རེད། ཨ་ནི་ཧུན་སུར་ཀོ་ལི་གྷལ་གྱི་ད་ཅིག་དགོན་སྡེ་ཁག་གི་མཁན་པོ་རྣམ་པ་ཚོ་རེད། དེ་ག་ནང་བཞིན་ས་གནས་ཀྱི་གནད་ཡོད་ད་ཅིག་ས་གནས་འཐུས་མི་ཚོགས་འདུ་རེད། དེ་ག་ནང་བཞིན་ས་གནས་འགོ་འཛིན། ཨ་ནི་དེ་ག་ནང་བཞིན་ཅིག་སྦེ་ལ་ཀོ་པི་ཆ་མཚོན་པ་ན་ས་གནས་ཁྲིམས་ཞིབ་པ་དེ་ཚང་མ་ད་ཅིག་གནད་ཡོད་མི་སྣ་ཚང་མ་མགྲོན་ཁང་ལ་ཕེབས་ཅིང་དེ་འདྲས་ཕེབས་བསུ་ཞུས་གནང་ཡོད་རེད། དེ་ནས་26གི་ད་ལྟ་ཞོགས་ཀས་ཕྱག་ཚོད་ད་ལྟ་ལྗགས་སྨིན་གྲུབ་པའི་རྗེས་ལ་ཕྱག་ཚོད་12ཕྱེད་ཀ་ཙམ་ལ་ད་ལྟ་སྦེང་ལོར་གྱི་ད་ལྟ་ཅིག་གཞུང་ཞབས་ཅིག་གི་ཨ་ནི་སྐུ་ཟླ་ཅིག་དེ་ཁོ་རང་མོ་ཌརན་ཨར་ཊི་དེ་འདྲའི་གི་ཅིག་སྒྱུ་རྩལ་གྱི་ཐོག་ལ་མཁས་པ་རེད་ཤག་དེ་གི་ད་ལྟ་ཨར་ཊི་ཨེག་ཛི་བི་ཤན་ཅིག་དེ་འདྲའི་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་ཡག་གི་གསོལ་འདེབས་སྔོན་མ་ནས་ཞུས་ཡོད་རེད། དེ་ཁྱུག་ཅིག་སྐུ་མདུན་ཕེབས་བྱས་ནས་ད་ལྟ་མོ་ཌརན་ཨར་ཊི་གི་དེ་ལ་དབུ་འབྱེད་དེ་འདྲ་གནང་ཡོད་རེད། དེ་རྗེས་ལ་ཨ་ནི་ད་ལྟ་ཀྲའི་སི་ཡུ་ནི་ཝར་སི་ཊི་ལ་མར་ཆེད་ཕེབས་གནང་ཅིང་། དེ་ལ་གཙོ་བོ་འདྲ་བོ་དེ་ཀྲའི་སི་ཡུ་ནི་ཝར་སི་ཊི་གི་ད་ལྟ་དགེ་རྒན་རེད། སློབ་ཕྲུག་རེད། དེ་ལ་མར་བཀའ་སློབ་གནང་ཡ་རེད། བཀའ་སློབ་ཀྱི་བརྗོད་གཞི་འདྲ་བོ་དེ་གཙོ་བོ་འདྲ་བོ་དེ་དེ་ལ་ད་ཅིག་ཆོས་དང་ཚན་རིག་གི་བརྗོད་གཞིའི་ཐོག་ལ་དེ་འདྲ་བཀའ་སློབ་གནང་བ་རེད། བྱས་ཙང་དེ་ལ་རྦད་དེ་ག་ལ་ད་ཀྲའི་སི་མཐོ་སློབ་ཀྱི་སློབ་ཕྲུག་ཕལ་ཆེར་ཚོགས་ཁང་ནང་རང་ལ་ཕལ་ཆེར་སློབ་ཕྲུག་2000ཙམ་ཅིག་འདུག་དེ་ནས་ཨ་ནི་ཕྱི་ལོགས་ལ་ད་མ་ཤོང་པ་མང་པོ་ཞེ་པོ་ཅིག་འདུག་བྱས་ཙང་དེ་ཡིན་དུས་ཙང་ད་ལྟ་དེ་སྐུ་མདུན་ཏ་རིག་26གི་མཛད་འཆར་དེ་ཀྲའི་སི་མཐོ་སློབ་ལ་བཀའ་སློབ་གནང་ཡ་དེ་བྱས་ཤིང་དེ་འདྲའི་མཛད་འཆར་ཅིག་ཡོད་རེད། དེ་ནས་ད་རེས་ད་ཅིག་ཚེས་27ཆགས་བསྡད་ཡོད་རེད། བྱས་ཙང་ཞོགས་ཀས་ད་ལྟ་ཏུམ་གུར་ལ་དེ་འདྲས་ཡུ་ནི་ཝར་སི་ཊི་ལ་ཆིབས་བསྒྱུར་གནང་ཡོད་རེད། དེ་ཆིབས་བསྒྱུར་གནང་ཡ་གི་གཙོ་བོ་འདྲ་བོ་དེ་ད་ལྟ་ཏུམ་གུར་ཡུ་ནི་ཝར་སི་ཊི་དང་སེ་ར་བྱེས། ང་རང་ཚོ་ད་ལྟ་སྦེ་ལ་ཀོ་པི་སེ་ར་བྱེས་དགོན་པ་གི་ད་ལྟ་ཐུན་མོང་གི་ཐོག་ནས་ཨ་ནི་མ་འོངས་པ་ལ་ད་ཅིག་གི་ཏུམ་གུར་དང་སེ་ར་བྱེས་ཀྱི་ཅིག་ཕན་ཚུན་ཅིག་གི་ཆོས་ཕྱོགས། སེ་ར་བྱེས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་ཏུམ་གུར་ཡུ་ནི་ཝར་སི་ཊི་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། ཅིག་གི་རི་སར་ཆི་རེད། ད་ལྟ་ཉམས་ཞིབ་རེད། དེ་ག་ནང་བཞིན་ཅིག་གི་ང་ཚོ་ཆོས་ཀྱི་གནས་ཚུལ་རེད། དེ་འདྲའི་ཚུར་ལ་ཕེབས་བྱས་ནས་དེ་ལ་ཅིག་ཏུམ་ཀུར་ཡུ་ནི་ཝར་སི་ཊི་ལ་འབྲེལ་བ་གནང་ཡ་དང་། དེ་ག་ནང་བཞིན་ཏུམ་ཀུར་ཡུ་ནི་ཝར་སི་ཊི་གི་ཐོག་ནས་ནི་ཡང་ད་ཅིག་ནུབ་ཕྱོགས་ཀྱི་ཤེས་བྱ་རེད། དེ་ག་ནང་བཞིན་ཚན་རིག་རེད། དེ་འདྲའི་གི་ཡང་ཅིག་ཕན་ཚུན་བསམ་བློ་བརྗེ་རེས་གནང་ཡ་དེ་འདྲའི་གི་ཅིག་གི་ཡིག་ཆ་བཞག་གནང་བཞག་མོས་མཐུན་ཡིག་ཆ་བྱས་ཙང་དེའི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་རེས་གཙོ་བོ་རུ་དེ་འདྲས་ཆིབས་བསྒྱུར་གནང་ཡོད་རེད། His Holiness the 14th Dalai Lama, a venerable spiritual leader and renowned scholar in peace studies, is nominated as honorary distinguished professor at Tumkur University on 27th November 2012. Professor D. Shivalingaiah, Registrar, Professor S. C. Sharma, Vice Chancellor, Tumkur University, Tumkur, India. Let's put our hands together for this momentous occasion. His Holiness the 14th Dalai Lama is conferred the honorary distinguished professorship from Tumkur University. Guys, sit down, guys. We are privileged to inform you that His Holiness Parama Pujya Dr. Sri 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 Shivakumara Mahaswamiji. དེ་འདྲ་མཉམ་དུ་ལ་ཏུང་ཀུར་ཡུ་ནི་ཝར་སི་ཊི་ཁོ་རང་ཚོ་གི་ད་རེས་ཅིག་རྒྱལ་སྤྱིའི་གི་ཅིག་ད་ལྟ་Yoga in Education ལབ་ཡ་དེ་འདྲའི་ཅིག་ཚོགས་འདུ་ཚོགས་འདུག་དེ་སྐྱབས་མགོན་རིན་པོ་ཆེ་དབུ་འབྱེད་ཆིབས་བསྒྱུར་གནང་བྱས་ནས་དེ་ལ་གཙོ་བོ་འདྲ་བོ་དེ་ད་ལྟ་ཅིག་དེ་བརྗོད་གཞི་དེ་ད་A Human Approach to World Peace ལབ་ཅིང་དེ་འདྲའི་བརྗོད་གཞི་ཅིག་ཐོག་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་དེ་འདྲ་སྩལ་གནང་ཡོད་རེད། བྱས་ཙང་དེའི་ཐོག་ལ་གཙོ་བོ་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ད་ལྟ་ཅིག་ང་ཚོ་དགོན་སྡེ་ཁག་གི་ད་ཅིག་བསླབ་པ་སློབ་གཉེར་བྱེད་ཡ་དང་དགོན་སྡེ་ཁག་གི་ཆོས་ཕྱོགས་འདི་སྔོན་མ་ནས་སྐུ་མདུན་དགོངས་པ་ལ་ང་ཚོ་ཅིག་དགོན་སྡེ་གྲྭ་ཚང་གཅིག་པུ་མིན་པའི་ཅིག་ཡུ་ནི་ཝར་སི་ཊི་དེ་འདྲའི་དང་འབྲེལ་བ་བྱས་བཞིན་ཕན་ཚུན་ཅིག་གི་ཨེགས་ཆེན་ཇི་པྲོ་གྲམ་བཟོ་འདྲ་བོ་དེ་འདྲ་གནང་ཐུབ་ན་ཡག་པོ་ཡོད་རེད། སྔོན་མ་ནས་དགོངས་གཞི་ཡོད་རེད། ད་རེས་དེ་ཨ་ནི་གྲྭ་ཚང་སེ་ར་བྱེས་གྲྭ་ཚང་དང་ཏུང་ཀུར་ཡུ་ནི་ཝར་སི་ཊི་གི་ཐོག་ནས་དེ་འདྲ་ཅིག་གོ་སྒྲིག་གནང་བྱས་བྱས་ནས་ད་ཅིག་ཕན་ཚུན་ཡུ་ནི་ཝར་སི་ཊི་གཉིས་ཀྱི་བར་ལ་དེ་འདྲ་འབྲེལ་བ་གནང་ཡ་དེ་ཡག་པོ་ཞིག་བྱུང་ཤག་སྐུ་མདུན་དེ་འདྲ་བཀའ་གནང་སོང་། བྱས་ཙང་དེ་ལ་ཅིག་སློབ་ཕྲུག་ཕལ་ཆེར་སློབ་ཕྲུག་དང་ད་ཅིག་དགེ་རྒན་ཚང་མ་2000ཙམ་ཞིག་ཕལ་ཆེར་དེ་འདྲ་འཛོམས་ཤག་དེ་ཞོགས་ཀའི་མཛད་སྒོ་དེ་འདྲ་གྲུབ་པ་རེད། ཨ་ནི་དེ་ནས་ཉིན་གུང་རྒྱབ་ཕྱག་ཚོད་2:30ཙམ་ལ་ད་ལྟ་སྦེང་ལོར་ཁུལ་གྱི་ད་ཅིག་སློབ་ཕྲུག་རེད། མི་མང་རེད། དེ་འདྲའི་ད་ཕལ་ཆེར་མི་2000ཟིན་མ་ཟིན་ཞིག་འདུག་ཕལ་ཆེར་1700 800ཞིག་ཡོད་པ་འདྲ། དེ་འདྲའི་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་དེ་ད་རེས་མང་ཚོགས་ལ་དེ་འདྲ་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་རེད། ད་བཀའ་སློབ་བཀའ་དྲིན་སྩལ་དེ་ནང་ལ་གཙོ་བོ་འདྲ་བོ་དེ་ང་རང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ཨ་ནི་སློབ་སྦྱོང་ཐོག་ལ་ཤུགས་སྣོན་རྒྱག་དགོས་ཡ་དང་ཡ་རབས་བཟང་སྤྱོད་བྱེད་དགོས་ཡ་དང་ཨ་ནི་ཅིག་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་བོད་ཀྱི་ཅིག་ག་རེ་ཟེར་དགོས་རེད། གནད་དོན་གྱི་ཐོག་ལ་ཅིག་ལྷག་བསམ་རེད། དེ་ཚེ་སྙིང་སྟོབས་མུ་མཐུད་ནས་གནས་དགོས་ཡ་དང་དེ་འདྲའི་ཅིག་བཀའ་སློབ་རྒྱས་ཤིང་རྒྱས་པ་སྩལ་གནང་སོང་། ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ནི་ཡང་སྐྱབས་མགོན་རིན་པོ་ཆེ་ད་ཅིག་2011ནས་བྱས་ནས་ཨ་ནི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་དེ་མཚན་གནས་དེ་དེ་འདྲ་མར་མཚམས་འཇོག་གནང་བ་ཡིན། དེ་བྱེད་དུས་ཙམ་ད་ད་ལྟ་མི་མང་གི་ཐད་ཀར་འོས་འདེམས་བྱས་པའི་ཨ་ནི་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ནས་ལས་དོན་ཚོ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཚོགས་ལ་ཨ་ནི་ཅིག་མི་མང་ཚང་མས་ཐུགས་སྣང་གནང་དགོས་ཡ་ད་དེ་འདྲའི་མར་བཀའ་སློབ་ཟབ་ཞིང་རྒྱས་པ་དེ་འདྲས་བཀའ་གནང་བྱས་ཤིང་ད་ལྟ་སྦེང་ལོར་ཁུལ་གྱི་ཉི་མ་གཉིས་ཀྱི་མཛད་འཆར་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་རིང་ནས་བྱས་མཛད་འཆར་གྲུབ་བྱས་ནས་སང་ཉིན་ཚེས་28ལ་ཕར་བོམ་བེ་ལ་ཆིབས་བསྒྱུར་གནང་། 29ནས་མོན་གྷོ་ལ་ཆིབས་བསྒྱུར་གནང་བྱས་ནས་མོན་གྷོ་ཚེས་11ཚེས་30ནས་བྱས་བྱས་ནས་12ཚེས་13བར་དུ་ད་ལྟ་ལམ་རིམ་གསུང་ཆོས་ཆེན་མོ་གི་ད་ལྟ་ཕ་གི་ལ་གསུང་ཆོས་དེ་འདྲས་གནང་ཡ་ཐུགས་གཏན་འཁེལ་བསྡད་ཡོད་ཅེས་འདི་ཞུ་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རིང་རྒྱ་གར་རྒྱལ་ས་ལྡི་ལིར་ཧིན་དི་གསར་ཤོག་ཁག་གི་གསར་འགོད་པ་ཚོ་དང་ཐུག་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་དེ་སེལ་བའི་དབུ་མའི་ཐབས་ལམ་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་རྒྱབ་གཉེར་སྙན་ཐོ་ཁག་ཕྱག་ལེན་མཇུག་སྐྱོང་གནང་ཕྱོགས་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དཔལ་ལྡན་བཀའ་ཤག་གཉིས་ལྷན་ཚོགས་གནང་སྟེ་བཀའ་ཤག་དང་སྤྱི་འཐུས་སོ་སོ་ནས་གནང་དགོས་ཇི་ཡོད་དང་ཡང་བཀའ་སྤྱི་ཐུན་མོང་ནས་གནང་དགོས་ཇི་ཡོད་དབྱེ་གསེས་ཀྱི་རྒྱབ་གཉེར་སྙན་ཐོ་ཕྱག་ལེན་མཇུག་སྐྱོང་གནང་ཕྱོགས་སྐོར་གསལ་བསྒྲགས་གནང་འདུག་གསལ་བསྒྲགས་ཞིབ་ཕྲ་བོད་ཀྱི་དྲ་གནས་ནང་བཀོད་འདུག་པས་ཐུགས་ཞིབ་ཡོང་བ་ཞུ། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་སང་ཉིན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་16རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྤྱི་ཟླ་11ཚེས་29རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་། ཚེས་ཆ་བཟང་བས་དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། མོ་རྩིས་བརྒྱབ་པ། གཏེར་སྲེག་བྱེད་པ། སྐྱེད་ཤིང་འཛུགས་པ། ཐབ་ཀ་བཅའ་བ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་རྟ་ཡོས་ངེད་ཀྱི་བླ་གཟའ་དང་བྱ་སྤྲེལ་ངེད་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ཟླ་གླང་ལུག་དང་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་འཁེལ་བས་ཚེས་ཆ་བཟང་ན་ཡང་གལ་ཆེན་ལས་དོན་རྣམས་འཛེམ་ན་བཟང་བ་ཡོད། ཐུགས་སྣང་དགོས་རྒྱུ་ལ་གོང་གི་ལས་གཞི་རྣམས་ཉིན་གུང་ཕྱག་ཚོད་12དང་སྐར་མ་12ཀྱི་གོང་ལ་འགོ་བརྩམ་དགོས། གང་ཡིན་ཟེར་ན་ཉིན་གུང་ཕྱག་ཚོད་12དང་སྐར་མ་12ནས་འབྱུང་འཕྲོད་ས་རླུང་འཕྲད་ཀྱི་ཡོད་པས་ཚེས་ཆ་ངན་པ་འགྱུར་གྱི་ཡོད། དེ་ཉིན་མཁའ་གི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་མཁར་ལས་རིགས་འགོ་འཛུགས་མི་རུང་། དཔེར་ན་ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་ཁང་པ་ཉམས་གསོ་བཅས་གནང་མི་རུང་། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་བོད་ཟླ་10པའི་ཚེས་17རེས་འགྲོགས་ཟླ་སྐར་སྣར་མ་དང་སྤྱི་ཟླ་11གི་ཚེས་30རེས་གཟའ་པ་སངས། འབྱུང་འཕྲོད་ས་ཉི། ཚེས་ཆ་བཟང་བས་ལྷ་གསོལ་གཏོང་བ། རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། ཚོང་ལས་གསར་འཛུགས་གནང་བ། སྨན་སྦྱོར་བྱེད་པ། མཁར་ལས་སུ་དཔེར་ན་ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། རིགས་ལམ་སློབ་གཉེར་བྱེད་པ། རྒྱན་འདོགས་པ་བཅས་བཟང་བ་ཡོད། ཁྱད་པར་རེས་གཟའ་པ་སངས་ནས་ལོ་ཟླ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་ངེད་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། གཞན་ཡང་ལོ་ཟླ་རྟ་ཡོས་ངེད་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཉིན་རྒྱབ་ཕྱག་ཚོད་2དང་སྐར་མ་12ནས་ཚེས་ཆ་ངན་པ་འགྱུར་གྱི་ཡོད་པས་ཐུགས་སྣང་གནང་རོགས། དེ་ཉིན་བག་མའི་གནམ་སྒོ་འཁེལ་བའི་དམིགས་བསལ་སྤང་བྱ་ནི་ཆང་ས་རྟེན་འབྲེལ་དང་གཉེན་སྒྲིག་གམ་བག་མ་གཏོང་ལེན་སོགས་གནང་མི་རུང་བས་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།